འོ་དེ་ཡིན་དུས་ཡིན་ན་ཐུན་མོང་མ་ཡིན་པའི་ཨ་ནི་གཞན་སྟོང་གི་ལྟ་བ་ཚོ་དེ་ག་རེ་ཡིན་ནས་འཇོག་གི་ཡོད་པ། ཨ་ནི་རྗེ་བཙུན་ཏཱ་ར་ནཱ་ཐ་དང་ཨ་ནི་ཡིན་དུས་དོལ་པོ་བ་ཤེས་རབ་རྒྱལ་མཚན་དང་དེ་རང་ཁ་བཏང་ཡིན་དུས་སྐྱེས་བུ་དམ་པ་ཡིན་དུས་རྣལ་འབྱོར་གྱི་རྒྱུད་དུ་ཁྱེད་རྣམ་པས་འཛིན་དགོས་རེད་ད། ང་ཚོ་དེ་རང་ཁ་སང་ཡིན་དུས་དུས་འཁོར་གྱི་རྒྱུད་ཡང་དག་པ་དུ་འཛིན། དུས་འཁོར་དབང་མོ་ཆེ་ཚོ་ནི་མྱིང་ཆེན་པོ་དང་འཛམ་བུ་གླིང་ལ་ཡིན་དུས་སྐད་གྲགས་ཁྱབ་སྟེ་ཉིན་དུ་ཡོད་འདོད་ལོ། སུ་བཀའ་དྲིན་རེད། ཁྱོད་རང་གིས་ད་བར་དེ་བཟུང་ནས་དགོས་ལེ་རེད་ད། དེ་མི་ཚད་བོད་ཡུལ་འདི་ན་ཡིན་དུས་འཛམ་ཐང་འདི་ན་བླ་མ་སྐྱེས་བུ་དམ་པ་ཡིན་དུས་ནི་འདི་འདྲའི་གི་དེ་བཟུང་ད། ཁྱེད་རྣམ་པས་ཡིན་དུས་མཁན་རིན་པོ་ཆེ་དང་ཡིན་དུས་ནི་འཛམ་ཐང་སྤྱི་ཡིན་དུས་ནི་ད་སྤྱིར་བཏང་གི་ཇོ་ནང་གི་སྐྱབས་མགོན་ལ་སོགས་པའི་འདི་འདྲའི་གི་ནི་བཟུང་བསྡད་དུས་ཁྱེད་རྣམ་པས་ཡིན་དང་མིན་དང་འཛིན་དགོས་རེད་ད། ཁྱེད་རྣམ་པ་ཁུར་ཐང་དེ་ཡོད་རེད་ད། དེ་ཡོད་དུས་ཁྱེད་རྣམ་པས་དེ་ཧ་གོ་དགོས་རེད་ད། དེ་ཡང་དག་པ་གི་རྒྱུད་དེ་ཡིན་དུས་ནི་བཟུང་ནས་ཉམས་ལེན་དངོས་གནས་ཡིན་ནི། བཟུང་དེ་ཉིད་ཡིན་དུས་ནི་ད་དངོས་གནས་ཕར་གཏུག་གཏུག་དུས། སོ་ཐུག་འགྱོ་གི། དེ་ང་ཚོས་ཧ་གོ་གི་རེད་ལ། དངོས་སུ་ཡིད་བཞིན་ནོར་ཡིན་དུས་ནི་ཨ་ནི་ཡིན་དུས་ཞལ་གསུང་དྲོན་མོ་རེད། འོ་ཡ། ད་ཡིན་དང་མིན་དང་ཡིན་དུས་ནི་ཁྱེད་རྣམ་པས་ཡིན་དུས་ནི་ཤིག་འདྲ་བོ་རྒྱག་དེ་ཆོག་གི་ཡིན་དུས་རྒྱུད་དེ་ཡིན་དུས་བླ་མ་འདི་མི་རེ་ཡིན་དུས་ནི་བཞུགས་ནི་ཁྱེད་རྣམ་པ་བསོད་ནམས་འདི་མི་རེ་ཡོད་ནི་གི་དེ་དུས་ནི་ཡིན་དུས་སྐུ་ཚེ་ཡིན་དུས་མཐའ་རུ་ཕྱིན་ནི་ད་དུང་ཡིན་དུས་ནི་སྐུ་ཚེ་རྒྱལ་མཚན་བསྟན་ནི་གི་དེ་དུས་ཁྱེད་རྣམ་པས་ཡིན་དུས་ནོར་ལག་ཡོད་དུས་ནོར་ནོར་མི་ཟིན་དགོས། ནོར་གཞན་དང་འཇུ་དུས་སྙིང་ནོར་སྟོད་ལ་འཚང་སོང་ཚོ་ཅི་ཚོ་དེར་དེ་ཡིན་དང་མིན་དང་ཡིན་དུས་ནི་དེ་དུས། རང་ཡིན་དུས་ནི་ཅིག་མང་མང་དུ་བྱེད་དང་མ་བྱེད་དང་ཚར་སོང་ནི་རེད། དེའི་དུས་ཡིན་དུས་ནི་ཇོ་ནང་སྐྱབས་མགོན་དང་ཨ་ནི་ཡིན་དུས་ནི་ཁོང་རྣམ་པ་ཡིན་དུས་འདི་མོ་ཡིན་ནི་བཞུགས་ནི་ཨ་ནི་ཡིན་དུས་ནི་མཁན་རིན་པོ་ཆེ་འདི་ཚོ་བཞུགས་ནི་གི་དེ་དུས་ཁྱེད་རྣམ་པའི་གོ་སྐབས་དམ་འཛིན་ཡིན་དུས་ནི་ཨ་ནི་ཡིན་དུས་ནི་འཛམ་བུ་གོ་ལ་ཧྲིལ་བོ་འདིའི་ཐོག་གི་ཨ་ནི་དུས་འཁོར་གྱི་རྒྱུད་ཀྱི་ཨ་ནི་དབང་ཆེན་འདི་ན་འདྲ་དེའི་བརྒྱུད་རིམ་དང་གསང་བ་སྔགས་ཀྱི་ལུགས་ཀྱི་བརྒྱུད་རིམ་ཐུན་མོང་མ་ཡིན་པ་འདི་སོགས་ཡོད་ད་གི། ཡིད་བཞིན་ནོར་བུའི་དུ་སོང་ནས་ད་ག་དུ་སོང་ནས་མ་རེད། དེའི་དོན་དུ་དེའི་ཕྱོགས་དེ་དམ་འཛིན་ཡིན་རྒྱུ་དེ་དང་དམིགས་བསལ་དུ་ཇོ་ནང་གི་གཞན་སྟོང་གི་ལྟ་བ་དེ་ཡ་དེ་བླ་ན་མེད་པ་གོང་ན་མེད་པ་དངོས་གནས་དྲང་གནས་ཁྱད་དུ་འཕགས་པ་དེ་ཡིན་དུ་རོ་ལེ། དེ་ཡིན་དུ་རོ་ལེ་རེད། ཡིན་དེ་པའི་རྒྱུ་མཚན་གྱིས་ཇོ་ནང་གི་མགོ་ག་རེ་དགོས། ང་ཚོ་ཚང་མས་ཡིན་དུ་གི་ན་ང་རང་ཡིན་དུ་གི་གར་སོང་ཆི་སོང་ཚང་མ་ཧ་གོ་གོ་ཁ་རེད་ཨེ་རེད། འོ་ཡིན་དུ་གི་ན་ད་དེ་ལ་ལ་གི་ཡིན་དུ་གི་ན་དེ་མི་རྟག་པའི་ལྟ་བ་ཟིག་རེད་དོ་དོ་ནི་ནི་འདྲ་མི་འདྲ་མང་པོ་ཟིག་རེད། དེ་དེ་འདྲ་ཡིན་ནི་རེད། ང་ཚོས་ཡིན་དུས་ལྟ་བ་ཡང་དག་པ་བཟོ་གི་འདུག་རྒྱུ་དེ་གླང་པོ་ཆེ་རེད། ང་ཚོའི་སེམས་པ་བཟོ་རྒྱུ་དེ་རྩིག་ཁུང་དུ་བསྡད་ནས། གླང་པོ་ཆེ་དེ་རྩིག་ཁུང་ནང་འདུག་དགོས་ན་འཛུལ་རོགས་བྱེད་ལེ་མ་རེད་ར། རྩ་བ་ནས་རིག་པ་བྲལ་སོང་ནས་འཛུལ་རྒྱུ་མེད་པ་ཆགས་སོང་ལེ་མ་རེད། ད་དེ་རིང་ཁ་སང་ཆི་རེད། སྔོན་ན་ཆི་རེད། ད་གཞན་སྟོང་གི་ལྟ་བ་དེ་དུས་དེ་རིང་ཁ་སང་ཆི་མི་འདུག་ག་ཆགས་ད་གི། གཞན་དག་གི་བཟོ་ཡིན་དུས་ན་ད་གཞན་སྟོང་གི་ལྟ་བ་འདོད་ལེ་མ་རེད། གཞན་སྟོང་གི་ལྟ་བ་རྒྱག་དུས་མི་འགྲིག་ལེ་རེད་དུས་ནི་བྱེད་དགོས་དུས་ནི། གཞན་སྟོང་གི་ལྟ་བ་མི་འདོད་གི་མེད་བཟོ་ནས་ཚུར་ར་ཤོག་མི་འདུག་དགག་བྱ་སྐྱེད་པའི་སྐད་ཆ་ཙམ་དུ་བཞག་ན་མི་འགྲིག་གི། མེད་དགག་རྣམ་ཅན་དུ་བཞག་ན་མི་འགྲིག་གི་བཟོ་ནས་ཚུར་ར་འདི་ཡི་ཧོང་འདུག་བཅོམ་ལྡན་འདས་ཀྱིས་ཆི་དེ་ཡག་གི། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུ་གཅིག་གཅིག་ཁུ་བོ་ཉིད། སུ་ལ་བསྟན་ཀྱང་གོ་བར་མི་རུང་། མི་སྨྲ་ནགས་འདབ་ཉིད་དུ་གནས་པ་ཡིན་དོ་ནི་ཡིན་དུ་མཐར་བཅོམ་ལྡན་འདས་ཀྱི་གསུང་ལ་ར་གཏུགས་ན་རེད་དེ། མཐར་གཏུགས་ས་དེ་དངོས་གནས་དེ་མཐུན་འདུག་འདུག་གནད་དོན་འདྲ་བོ་འགག་རྩ་འདྲ་བོ། དེ་དུས་ཡིན་དང་མིན་དང་། རང་གི་ཐུན་མོང་མ་ཡིན་པའི་བླ་ན་མེད་པའི་མཐར་ཐུག་གི་ཡིན་དུས་རྩ་བ་དེ་གནད་དེ་ཡིན་དུས་ཧ་གོ་བསྡད་པ་དམ་འཛིན་ཡིན། དེའི་རྗེས་འཇུག་ཐུན་མོང་མ་ཡིན་པ་དེ་ཡིན། ད་གི་དེ་རིང་ཁ་སང་ཡིན་དུས་མཁན་དངོས་གྲུབ་དཔལ་འགྲོ་དུས་ཆགས་བཞག་ར་ཡིན་དུས་ཇོ་ནང་སང་གི་ཡིན་དུས་ནི་བསྟན་པའི་དངོས་གནས་དྲང་གནས་ད་ཕྱི་ན་ཆགས་ཀྱིན་འདུག་དེ་དུས་ཁོང་དང་ཁོང་ལྟ་བུའི་སྐྱེས་བུ་དམ་པ་འདི་འདྲ་རེ་ཡོད་ནི་གི་དེ་དུས་ནི་ཁྱེད་རྣམ་པས་ཡིན་དུས་ནི་དེ་གོ་སྐབས་དམ་འཛིན་དེ་ནི་ཇོ་ནང་གི་ཐུན་མོང་མ་ཡིན་པའི་ལྟ་གྲུབ་ཀྱི་གཞན་སྟོང་གི་ལྟ་བ་དེ་སྟོང་པ་འོད་གསལ་བའི་སྙིང་པོ་ཅན་དེ། དེ་ནི་ཀུན་རྫོབ་ཀྱི་སྣང་བ་དེ་དག་ཐམས་ཅད་མེད་ན་ཅི་བ་སྐྲག་དགོས་ནི་མ་རེད། སྟོང་པ་འོད་གསལ་བའི་སྙིང་པོ་ཅན་གྱི་ཐུན་མོང་མ་ཡིན་པའི་འཇོག་སྟངས་དེ་བཟུང་ནི་ཐ་དུ་མཐར་ཐུག་གི་གནད་འགག་དེ་ཡིན་དུ་གི་ཆགས་ལྟ་བུ་རེད། དེ་མ་རེད། དེ་མ་རྟོགས་ན་མཐར་ཐུག་ཡིན་དུ་གི་སངས་རྒྱས་ཐུབ་ནི་མ་རེད། དེ་ཟིན་འདྲ་ཟིན་ལེ་རེད་ར་འཛིན་འདྲ་དགོས་ལེ། མེད་སྐྱོན་མེད་མ་ཡིན་པར་ཐལ། བསམ་མེད་སྐྱོན་མེད་མ་ཡིན་པར་ཐལ། བསམ་མེད་སྐྱོན་མེད་མ་ཡིན་པར་ཐལ། བསམ་མེད་སྐྱོན་མེད། ཨོ་ཡ། ཅི་ཕྱིར། ཁྱེད་ཀྱི་དོན་དུ་འོ་ཡི། དམིགས་ཡུལ་མ་ཡིན་པར་ཐལ། དམིགས་ཡུལ་མ་ཡིན་པར་ཐལ། ཁྱེད་ཀྱི་དོན་དུ་འོ་ཡི། ཀུན་རྫོབ་མ་ཡིན་པར་ཐལ། ཅི་ཕྱིར། ཅི་ཕྱིར། འོ་ཡི། ཀུན་རྫོབ་མ། སྟོང་པ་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 སྟོང་པ། སྟོང་པ་རྟག་པ་མ་ཡིན་པ། རྟག་པར་འཛིན་པའི་བློ། ཡོད་གང་ཞིག་ལ་ཆད་པ། ཡོད་གང་ཞིག་ལ་ཆད་པ་རྟོགས་པ། ཡོད་གང་ཞིག་ལ་ཆད་རྟག་པ་མ་ཡིན་པ། རྟག་པ་འཛིན་པའི་རྟགས་འཛིན་ཡིན་ན་དེ་ཡིན་པས་ཁྱབ་འདོད། འདོད་གང་། འདོད། འདོད། དེ་ལ་གང་། དེ་ལ་མ་སོང་། ཆ་མ་སོང་། མིག་བཞིན་མིག་ཆ་མ་སོང་། མི་དགོས་ལ། མི་དགོས། གང་ལ། ཅི་ཕྱིར། ལས་མི་ཐོ་རངས། ལས་མི་ཐོ་རངས་རིག་ན་བའི་ཕ། ང་ཅི་ཀྱང་ང་མི་ཐོ་ཅི་ཐོ་ཅི། ཀུན་རྫོབ་པའི་ཐ་སྙད་འདོགས་པ་ཡིན་པའི་ཕྱིར།